རྣམ་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ངའི་ལེ་ཚན་འདི་ཕེབས་པར་དགའ་བསུ་ཞུ། ཨ་ནི་ད་དེ་རིང་ངས་བཤད་ཡག་གི་བརྗོད་བྱ་དེ་ག་རེ་ལབ་ན། ང་ཚོ་ད་ཟླ་མཚན་གྱི་སྐབས་ལ་ན་ཟུག་ཡོད་ར། དེ་ན་ཟུག་དེ་དེ་ད་ཉུང་རུ་བཏང་ཡ་ར་ན་ཟུག་གཅོག་ཡག་གི་ཟས་རིགས་ཁ་ཤས་ཤིག་ངོ་སྤྲོད་ཞུ་རྒྱུ་དེ་རེད་ར། ཨ་ནི་ད་དེ་མ་ཞུས་གོང་ལ་ཨ་ནི་ང་ག་རེ་བཤད་འདོད་བྱུང་སོང་ལབ་ན། ང་ཚོ་ནམ་རྒྱུན་ནས་ཨ་ནི་ད་སྤྱོད་ལམ་དང་དེ་ཚོ་དེ་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད་ར། ཨ་ནི་དེ་སྐོར་ལ་མདོར་བསྡུས་ཤིག་ཞུ་ཡ་ཡིན་ར། དེ་ག་རེ་ལབ་ན། ད་དང་པོ་དེ་ང་ཚོ་སྤྱོད་ལམ་དྲོད་གྲང་སྙོམས་པོ་བསྟེན་དགོས་ཀྱི་ཡོད་ར། ཟླ་མཚན་གྱི་སྐབས་དེ་ལ་ཨ་ནི་དྲོད་གྲང་སྙོམས་པོ་ཅིག་བསྟེན་དགོས་ཀྱི་ཡོད། ད་གནམ་གཤིས་གྲང་མོ་ཡིན་པ་བྱས་ད་དེ་འདྲ་ལ་ཡང་ང་ཚོ་ཆུ་རྐྱལ་ཡ་དང་གངས་དཀྱིལ་མ་ལ་འགྲོ་ཡ་དང་དེ་འདྲས་གནང་རྒྱུ་མི་འདུག་ར། ཨ་ནི་ད་གནམ་གཤིས་ཚ་བོ་འདྲ་ཞིག་ཡིན་པ་ཡིན་ན་ཡང་ད་ཤུག་ལས་ར། དྲོད་ཚད་དེ་ཡར་འབར་ཡག་གི་ད་དེ་ཚོ་ཤུག་ལས་དང་ངལ་རྩོལ་དེ་འདྲས་ཞེ་དྲག་གནང་རྒྱུ་མི་འདུག་ཟེར་ར། ཨ་ནི་ད་དེ་འདྲས་ཀྱི་ད་དྲོད་གྲང་མ་སྙོམས་པའི་སྤྱོད་ལམ་བསྟེན་ན་ཨ་ནི་ང་ཚོ་ཟླ་མཚན་མང་བབས་ཡ་ཡང་ཉུང་བབས་ཡ་དེ་འདྲས་མ་སྙོམས་པའི་ནད་གཞི་བྱུང་གི་འདུག་ཟེར་ར། གཞན་པ་ག་རེ་ལབ་ན་ང་ཚོ་ད་ཟླ་མཚན་སྐབས་ལ་ཁ་ཤས་ད་ནུ་མ་སྐྲང་ཡ། ཨ་ནི་གྲོད་ཁོག་དེ་སྦོས་འགྲོ་ཡ། བཤང་བ་འགག་ཅིག་སྐམ་པོ་ཆགས་ཀྱི་ཡོད་པ་འདྲ་བོ་དེ་འདྲས་ཆགས་ཀྱི་ཡོད་ར། ཨ་ནི་ད་དེ་ཚོ་ཡིན་པ་ཡིན་ན་ད་ང་ཚོ་འདིའི་སྐབས་ལ་ཨ་ནི་སྣུམ་རིགས་སྣུམ་ཞག་རྩི་ཆེན་པོ་གི་ཟས་རིགས་དེ་ཚོ་ཉུང་བསྟེན་དགོས་ཀྱི་འདུག་ཟེར་ར། དེའི་སྐབས་སུ་ང་ཚོ་ད་ག་ལབ་ཡོད་ན་ང་ཚོ་མཆིན་པ་གི་བྱེད་ལས་དེ་ད་ཤུགས་ཆེ་དྲགས་འགྱུར་འགྲོ། ཨ་ནི་མཆེར་པ་གི་བྱེད་ལས་དེ་ཉམས་པ་དེ་འདྲས་ཀྱི་རྐྱེན་བྱས་ནས་ཨ་ནི་ད་དེ་ཚོ་ང་ཚོ་སྐྲང་ཡ་དང་ཨ་ནི་བཤང་བ་སྐམ་པོ་ཆགས་ཡ་དེ་འདྲས་ལ་སོགས་བྱུང་གི་ཡོད་རེད་ཟེར་ར། ཨ་ནི་དེ་རེད། དེ་ནས་གཞན་པ་ཅིག་ག་རེ་འདུག་ལབ་ན་ང་ཚོ་ཟས་རིགས་ཀྱི་ཐོག་ནས་ཨ་ནི་ང་ཚོ་ད་རློན་པ་འཁྱག་པ་ལབ་ར། ད་དེ་ཨའི་སི་ཀི་རིམ་འདྲ་བོ་དང་ཨའི་སི་གི་ད་ཀྱང་གྲང་མོ་གྲང་རྐྱང་དེ་འདྲའི་རློན་པ་ཨ་ནི་དེ་འདྲའི་འཛེམ་དགོས་ཀྱི་ཡོད་རེད་ཟེར། ཨ་ནི་གཞན་པ་ང་ཚོ་རོ་ཚ་བོ་ར་ཁ་ཚ་བོ་ཡིན་རྒྱུ་ཨ་ནི་སྐྱུག་པའི་རིགས་དེ་ཚོ་དེ་ཨ་ནི་འཛེམ་ཟོན་བྱེད་དགོས་ཀྱི་ཡོད་རེད་ཟེར། ད་གལ་སྲིད་གྲང་མོ་དང་རློན་པ་དེ་འདྲའི་ཤུགས་ཆེན་པོ་བསྟེན་ན་ཨ་ནི་ང་ཚོ་སྐེད་པ་ན་ཡ་དང་འདི་གི་དེ་གའི་བྱུང་གི་རེད། དེ་ནི་ཁ་ཚ་བོ་དང་སྐྱུག་མོ་རིགས་མང་པོ་བསྟེན་ན་ང་ཚོ་ད་དེ་ཡིད་ཀྱི་མཚན་ཉིད་ང་ཚོ་གཟུགས་པོ་ནང་གི་རོ་དེ་དང་མཐུན་པའི་མཚན་ཉིད་དེ་འཕེལ་ནས་ཨ་ནི་ཟླ་མཚན་ད་འཇམ་པ་ལ་ར་ང་ཚོ་ཟླ་མཚན་མང་དྲགས་ཡ་དང་ཨ་ནི་ད་ནམ་རྒྱུན་ལས་མང་ང་བབས་ཡ། ཨ་ནི་འདུག་ན་ཡང་ནམ་ག་རེ་ཟླ་མཚན་ཆད་མ་ཐུབ་པ་དཀའ་ངལ་ར། དེ་འདྲའི་ལ་སོགས་བྱུང་གི་ཡོད་པ་ལ་བརྟེན་ནས་ང་ཚོ་ད་ཟས་སྤྱོད་དེ་ཚོ་ཨ་ནི་ཏག་ཏག་ཅིག་བསྟེན་དགོས་ཀྱི་ཡོད་རེད་ཟེར་ར། ཨ་ནི་དེ་མ་ཡིན་པ་ད་ང་ཚོ་ཟླ་མཚན་གྱི་སྐབས་ལ་ཁ་ཤས་ལ་མགོ་ན་ཡ་དེ་འདྲ་ཡོང་གི་ཡོད་ར། དེ་ཚོ་ཡིན་ན་ཡང་ང་ཚོ་སེམས་ཁམས་དང་འབྲེལ་བ་ཆེན་པོ་ཡོད་ར། ང་ཚོ་སེམས་ཁམས་དེ་བདེ་ཐང་ཡོང་ཡ་ལ་ཨ་ནི་འབད་བརྩོན་བྱེད་དགོས་ཀྱི་ཡོད་རེད་ཟེར། ཨ་ནི་དེ་མ་ཡིན་པ་ང་ཚོ་བི་ཊ་མིན་ཌི་གི་ད་དེ་གས་དེ་ཨ་ནི་བསྟེན་དགོས་ཀྱི་ཡོད་རེད་ཞེས་བཤད་ཀྱི་ཡོད་རེད་ཟེར། ལགས་སོ། ད་ང་ཚོ་ཟླ་མཚན་གྱི་ན་ཟུག་གཅོག་ཡ་གི་ཟས་རིགས་དེ་ད་དངོས་སུ་འགོ་བཙུགས་ཡིན་ར། ད་སྤྱིར་བཏང་མང་པོ་ཡོད་ར། ད་དེ་ནང་ང་ཁ་ཤས་ཅིག་ངོ་སྤྲོད་ཞུ་ཡ་ཡིན་ཟེར། དེ་ནང་ནས་ད་དང་པོ་དེ་ང་ཚོ་ཏིལ་ནག་པོ་ར། དེ་སེ་སི་མི་སིཌ་ནག་པོ་ཞིག་འདུག་ཨ། འོ་འདི་ལ་གོ་གི་འདུག་ར། ཨ་ནི་ད་འདི་ང་ཚོ་ཕྱེ་མ་འཐག་ནས་ར་པའུ་ཌར་བཟོས་ནས་ནམ་རྒྱུན་ང་ཚོ་ག་སེར་དེ་ཚོ་བཏུང་གི་འདུག་ཨ། འདི་འདྲ་བོ་བྱས་བྱས་ཨ་ནི་ཐུར་མ་གང་འདྲ་བོ་བྱས་བྱས་ཆུ་དང་མཉམ་དུ་ནམ་རྒྱུན་ནས་བསྟེན་བསྡད་པ་ཡིན་ན་ཨ་ནི་འདི་གིས་ང་ཚོ་ཟླ་མཚན་གྱི་ད་ན་ཟུག་གཅོག་ཡ་དེ་ཚོ་ལ་ཕན་ཐོགས་ཀྱི་འདུག་ཞེས་ར། ང་ཚོ་གི་གཞུང་ནང་ལ་ག་རེ་གསུང་གི་ཡོད་རེད་ལབ་ན་ང་ཚོ་ཏིལ་རུ་འདི་གིས་ད་ཨ་ནི་ང་ཚོ་རོ་ཙ་ཨ་ནི་ང་ཚོ་རླུང་ནད་འདི་གས་འཇོམས་པར་བྱེད་ཀྱི་ཡོད་ཅེས་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ད་ནུས་པ་དྲོ་བ་འདྲ་ཞིག་རེད་ར། ཨ་ནི་ཟླ་མཚན་གྱི་ན་ཟུག་གཅོག་ཡ་ལ་ཕན་ཐོགས་ཀྱི་འདུག་ཞེས། ཨ་ནི་ད་ཟས་རིགས་གཉིས་པ་དེ་ག་རེ་ལབ་ན་ང་ཚོ་ངང་ལག་རེད་ར། བ་ན་ན། ངང་ལག་འདི་གིས་ང་ཚོ་ཟླ་མཚན་མི་ཁ་ཤས་ཟླ་མཚན་ད་མང་དྲགས་ཡ་ར། ཟླ་མཚན་འཇམ་པ་ཆགས། ཨ་ནི་དེ་ལ་ན་ཟུག་ཆེན་པོ་ཡོད་པ་ཡིན་ན་ཨ་ནི་དེ་ལ་ཕན་ཐོགས་ཀྱི་འདུག་ཞེས་ར། ཨ་ནི་ད་སྤྱིར་བཏང་ང་ཚོ་ཤིང་ཏོག་གི་རིགས་དེ་གས་དེ་ད་སྨིན་དྲགས་རྒྱུ་དེ་ཨ་ནི་བསྟེན་རུང་གི་མ་རེད་ཟེར་ནས་དེ་རེད། མ་བསྟེན་ན་ཡང་ཆོག་ར། ང་ཚོ་གཅིན་སྙི་ན་ཚ་ཡོད་རྒྱུ་དེ་ཚོ་ལ་ཨ་ནི་ད་ཤིང་ཏོག་སྨིན་དྲགས་རྒྱུ་དེ་ཚོ་གིས་ཨ་ནི་གནོད་ཀྱི་འདུག་ཞེས་ར། གནོད་སྲིད་ཀྱི་རེད། ཨ་ནི་དེ་ལ་བརྟེན་ནས་ང་ཚོ་ངང་ལག་གི་ད་སྨིན་མ་སྨིན་ཚད་འགྲེམས་པོ་དེ་འདྲ་ལ་ཨ་ནི་བསྟེན་དགོས་ཀྱི་རེད་ཞེས། ཨ་ནི་ད་དེའི་ཆེད་ལ་ང་ཚོ་ག་རེ། རྔ་ཡུག་ཚལ་ར། ཌོ་མེ་སི་ཊིག་ལབ་ཀྱི་ཚལ་ཞིག་འདུག་ཨ། དེ་ནར་ནར་རིང་པོ་དེ་ར། ཨ་ནི་ད་འདི་གིས་ཡང་ང་ཚོ་ན་ཟུག་གཅོག་ཡ་ལ་ཕན་ཐོགས་ཀྱི་འདུག་ཞེས་ར། ཡིན་ན་ཡང་ད་འདི་ག་རེ་འདུག་ལབ་ན་ང་ཚོ་ཁོ་ནུས་པ་བསིལ་བ་བྱས། ཨ་ནི་རོ་ཁ་བ་རེད་དོ། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་ཐལ་དྲགས་ན་ང་ཚོ་བད་ཀན་གྲང་བ་ཡི་གཞི་ཡོད་རྒྱུ་ན་ཚ་དེ་ཚོ་སློང་ཡ་ར། གྲང་ཤུལ་ལ་གནོད་ཡ་དེ་འདྲས་ཀྱི་ད་ཅན་སི་འདུག་ར། ཨ་ནི་ང་ཚོ་རན་པོ་བྱས་བསྟེན་དགོས་ཀྱི་ཡོད་རེད་ཟེར། ཨ་ནི་ད་དེའི་རྗེས་ལ་ག་རེ་འདུག་ལབ་ན་ང་ཚོ་མེ་ཐི་ལབ་ཡས་ཡོད་ར། མེ་ཐི་དེ་ང་ཚོ་ད་གསོ་བ་རིག་པའི་གཞུང་ལུགས་ལ་ཤུན་པོ་ཟ་ལབ་ཡོད་ར། ཤུན་པོ་ཟ་དེ་ཡང་ང་ཚོ་ཟླ་མཚན་གྱི་ན་ཟུག་ཟུག་གཟེར་དེ་ཚོ་གཅོག་ཡ་ལ་ཕན་ཐོགས་ཀྱི་འདུག་ཁོ་རང་རོ་ཚ་བ་དང་ནི་བསྐ་བ་ར། ནུས་པ་དེ་དྲོ་བ་རེད། དེ་འདྲ་ཡིན་པས་ནི་ང་ཚོ་ཟླ་མཚན་གྱི་ཟུག་གཟེར་གཅོག་ཡ་ལ་ཕན་ཐོགས་ཀྱི་འདུག་ཞུ་ཡ་ར། ཨ་ནི་ད་ཐལ་དྲགས་རྒྱུ་ཡོད་མ་རེད་ཟེར་ཏེ་ངེད་ཀྱི་ལེ་སན་གོང་མ་ཚང་མར་ཞུས་ཡོད། ག་རེ་ཡིན་ན་ང་ཚོ་ཐལ་དྲགས་རྒྱུ་ཡོད་མ་རེད། ཐལ་དྲགས་ན་སྨན་ཡིན་ན་ཡང་ཨ་ནི་དུག་ར་གནོད་པར་བྱེད་ཀྱི་རེད་ཞུ་ཡ་ར། ཨ་ནི་ད་ང་ཚོ་ཤུ་མོ་ཟ་དེ་དམིགས་བསལ་གྱི་ད་འཛེམ་ཟོན་ལ་དོགས་ཟོན་བྱེད་དགོས་ཡ་ཅིག་ག་རེ་འདུག་ལབ་ན། ང་ཚོ་སྦྲུམ་མ་ར། ཨ་མ་དེ་ད་སྦྲུམ་མ་ཡོད་འགྱོ་ར། པྲེག་ནེན་སི་དེ་ཚོ་གི་ཨ་ནི་ད་མ་བསྟེན་ན་ཡག་ཤོས་ཡིན་ས་རེད། ཁ་ཆེ་ལ་འདི་གི་གནོད་སྲིད་ཀྱི་རེད་ལབ་ནས་གསུང་གི་འདུག་ར། གཞུང་ནང་ལ། དེ་འདྲ་ཡིན་དུས་ཨ་ནི་འཛེམ་དགོས་ཀྱི་འདུག་ཞུ་ཡ་ར། ཨ་ནི་དེའི་རྗེས་ལ་ག་རེ་འདུག་ལབ་ན། ང་ཚོ་བྷི་ལེག་པེ་པར་ར། ཕོ་བ་རི། ཕོ་བ་རི་འདི་ཡང་ཨ་ནི་ང་ཚོ་ད་ཁོ་ནུས་པ་དང་ག་རེ་ཡིན་ན་དྲོད་རེད། དེ་འདྲ་ཡིན་པའི་ཆ་ནས་ཨ་ནི་ཟླ་མཚན་གྱི་ཟུག་གཟེར་གཅོག་ཡ་ལ་ཕན་ཐོགས་ཀྱི་འདུག་ཞུ་ཡ་ར། ང་ཚོ་དམིགས་བསལ་གྱི་ད་གྲང་བ་གི་ན་ཚ། གྲང་བའི་ན་ཚ་ཡི་ཆེད་ནས་གྲང་ཤུལ་གྱི་ཆེད་ནས་ད་སྦོས་འགྲོ་ཡ་ར། ཕོ་བ་སྦོས་ཡ་དང་ཟུག་གཟེར་ལངས་ཡ་ར། དེ་ཚོ་ལ་ཕན་ཐོགས་ཀྱི་འདུག་ཨ་ནི་མེ་རོ་རྩ་ཉམས་བསྡད་རྒྱུ་དེ་ཚོ་ལ་ཡང་ཨ་ནི་དེ་གསོ་ཡ་ལ་ཕན་ཐོགས་ཀྱི་འདུག་ཞུ་ཡ་ར། ལགས་སོ། དེ་ནས་ད་ཟས་རིགས་གཅིག་ག་རེ་འདུག་ལབ་ན། ཐ་མ་འདི་ར། ད་ག་རེ་ར། ང་ཚོ་ཇིན་ཇར་ལབ་ཀྱི་འདུག་ད་ཇིན་ཇར་འདི་ད་ནམ་རྒྱུན་ནས་ང་ཚོ་ད་བེད་སྤྱོད་ཆེ་ཤོས་རེད་ཆགས་ཀྱི་འདུག་ར། ད་མི་སུ་ཡིན་ནའི་བེད་སྤྱོད་བཏང་བསྡད་ཀྱི་རོ་ཆགས་ཀྱི་འདུག་དེ་ཡང་ཨ་ནི་ང་ཚོ་ན་ཟུག་གཅོག་ཡ་ར། ཟླ་མཚན་གྱི་ཟུག་གཟེར་གཅོག་ཡ་དེ་ཚོ་ལ་ཕན་ཐོགས་ཀྱི་འདུག་ལབ་ཡིན་ར། ག་དེ་ང་ཚོ་དྲོད་ཆེན་པོ་ར། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་ང་ཚོ་དོགས་ཟོན་བྱེད་དགོས་ཡ་ཅིག་ཡོད་ར། མི་ཁ་ཤས་ད་མཁྲིས་ཤས་མཐོ་བོ་ཡོད་པ། ཁྲག་ཤེད་ཀྱི་ན་ཚ་ཡོད་རྒྱུ། ཨ་ནི་གཞན་པ་ང་ཚོ་ད་ཁྲག་ཤོར་བསྡད་པའི་སྐབས་དེ་འདྲ་ར། ང་ཚོ་ད་བརྡབ་འགྲམ་དེ་འདྲ་ཕོག་བྱས་གཏུབ་པ་དེ་འདྲ་གི་སྐབས། ཁྲག་མང་པོ་ཤོར་བསྡད་པའི་སྐབས་དེ་འདྲ་ལས་ན་ཨ་ནི་ང་ཚོ་ད་དེ་འཛེམ་དགོས་ཀྱི་རེད་ཞུ་ཡ་ར། ད་ང་ཚོ་རིགས་འགྲེ་བཏང་ཆོག་གི་རེད། ངས་ད་གིན་གོང་དུ་སྤྱོད་ལམ་དྲོ་བའི་སྐབས་སུ་དེ་དང་མཐུན་པའི་མཚན་ཉིད་དྲོད་འབར་ཡག་གི་སྤྱོད་ལམ་ཤུགས་ཆེན་པོ་དྲག་ཤུལ་བསྟེན་ན་ཨ་ནི་བབ་ཡང་མང་དྲགས། ཨ་ནི་ཟམ་མ་ཆད་དེ་འདྲ་གི་དཀའ་ངལ་ཡོང་གི་རེད་ཞུས་ཡིན་པ་ར། ཨ་ནི་ད་དེ་ནང་བཞིན་བྱས་རྗེས་ད་གནས་སྟངས་དེ་འདྲ་ལ་སླེབས་དུས་ཨ་ནི་དེ་ད་འཛེམ་དགོས་ཀྱི་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་ད་དེ་རིང་གི་ལེ་ཚན་འདི་ཐུང་ཐུང་ཅིག་ཡིན་རེད། ད་ང་ཚོ་གཙོ་བོ་དེ་ག་རེ་ལབ་ན། ང་ཚོ་ག་རེ་བསྟེན་ན་ག་རེ་བྱས་ན་ཡིན་ན་ང་ཚོ་གི་སོ་སོའི་ཕོ་བ་མེ་དྲོད་དེ་ག་འདྲ་ཡིན་པས། དེ་ལ་དཔག་པ་བྱས་བསྟེན་དགོས་ཀྱི་རེད་ཞུ་ཡ་ར། ང་ཚོ་དང་པོ་ཕོ་བ་མེ་དྲོད་ལ་བསྟུན་ནས་ཟ་དགོས་ཀྱི་ཡོད་རེད། བསྟེན་དགོས་ཀྱི་ཡོད་རེད། ད་ང་ཚོ་འཚོ་བའི་ཁྲོད་ལ་ནམ་རྒྱུན་ད་མི་ཁ་ཤས་ལ་བསྟུན་དགོས་བསྟུན་མ་དགོས་སོ་སོ་འདོད་པ་རེད། ད་ཡིན་ན་ཕོ་བ་ལ་དེ་འདྲ་བྱེད་རྒྱུ་མི་འདུག་ཞུ་ཡ་ར། ང་ཚོ་ངེས་པར་དུ་ཁྱོད་འདོད་པ་ཡོད་ན་མེད་ན་བསྟུན་དགོས་རེད། ཕོ་བ་དེ་ག་འདྲ་ཡོད་མེད་དེ་ལ་དཔག་པ་ཅིག་བསྟེན་དགོས་ཀྱི་ཡོད་རེད་ཞུ་ཡ་ར། ང་ཚོ་གྲོད་ཁོག་ཤི་མ་ཤི་རྒྱག་བསྡད་དུས་སྐབས་སུ་ཡང་ངང་ལག་ཅིག་ཕན་པོ་རེད་ཟེར་ཟ་བཞག་ཡ་འགྲོ་ན་ར། ད་ཡང་གྲོད་ཁོག་ལྟོགས་པ་ལྟོགས་རྐྱང་ལ་ཡང་ཅིག་ད་ག་ཡིན་ན་དེ་ང་ཚོ་བྷི་ལེག་པེ་པར་ད་དེ་ཚོ་རོ་ཚ་བ་དེ་ཚོ་ཅིག་ཕན་པོ་ཡོད་ལ་ཞུ་བསྟེན་བཞག་དེ་འདྲས་མ་ཡིན། དེ་འདྲས་ལ་སོགས་པའི་ད་སྤྱོད་ལམ་ད་མི་སྙོམས་པ་ར། ཅིག་འཚམ་པོ་མེད་རྒྱུ་དེ་འདྲས་མ་བྱེད་ཡ་དེ་ཨ་ནི་གལ་ཆེན་པོ་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་ང་ཚོ་ལེ་ཚན་ཕྱི་མའི་ནང་ལ་མཇལ་ཡོང་། གལ་སྲིད་དྲི་བ་དོགས་པ་ཨ་ནི་ག་རེ་ཡོད་པ་ཡིན་ན་ཨ་ནི་གཤམ་གྱི་དེ་ཀོ་མེན་སེག་ཤན་ལ་མཆན་བཀོད་གནང་རོགས་ཞུ་ཡ་ཡིན། ཐུགས་རྗེ་གནང་།